རྣམ་པ་ཚང་མ་སྐུ་ཁམས་བཟང་། ད་འདིའི་ཐོག་གི་ཡུལ་ལྗོངས་འདིར་རྣམ་པ་ཚོ་ཅིག་གཟིགས་དང་། འཕྲོད་བསྟེན་འཕན་པོ་ན་ཅིག་ཡོད་རེད། གཉིས་པ་ཅིག་རྣམ་པ་ཚོར་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ད་དེ་ངས་རྣམ་པ་ཚོ་གི་མདུན་དུ་བཅར་ནས་མི་དང་རྣ་བ་ལ་འཛུལ་བའི་གནས་ཚུལ་བཤད་འདོད་ཡོད། མི་དང་རྣ་བ་ལ་འཛུལ་བའི་གནས་ཚུལ་བྱེ་བྲག་པ་ཅིག་ད་རིང་ངས་རྣམ་པ་ཚོར་ཞུ་འདོད་བྱུང་། ད་བརྗོད་གཞི་འདྲ་བོ་དེ་ག་རེ་རེད་ཟེར་བ་ཡིན་ན། ནོར་ཝེ་རླུང་འཕྲིན་ཁང་མ་ལོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་Voice America ཟེར་ཅིག་ཡོད་ར། འོ་ད་དེ་གཉིས་དང་འབྲེལ་ནས། ད་དེ་གཉིས་ཆེས་ཐོག་མའི་གི་ཆ་ནས་ག་འདྲས་བཙུགས་འཇུག་རེད་ཤག་ཟེར་ན། ཨ་མི་རི་ཀ་གཞུང་གིས་འགྲོ་སོང་བཏང་ནས་ག་རེ་བྱས་ཤག་ཟེར་བ་ཡིན་ན། ཨ་ནི་ཅི། དམངས་གཙོ་དང་སོ་སོ་གང་ཟག་སྒེར་གྱི་རང་དབང་གི་ཐོབ་ཐང་མ་ཤེས་འདི་ངེད་ཀྱི་ད་ཁོར་ཡུག་དེ་གས་སྤྲད་དུས་ནོ། དམངས་གཙོའི་གི་གོ་རྟོགས། སོ་སོ་སོ་གི་འགྲོ་བ་མིའི་གི་ཐོབ་ཐང་དེ་ཚོ་སྤྲད་དེ་འཕེལ་རྒྱས་ཡོང་བ་གི་ཆེད་དུ་ནོ། ཨ་ནི་ཅི། ད། ལུང་པ་ཁ་ཅོག་ཁུ་ཅོག་དེ་སྐད་སྤྲད་དེ་གི་སྐད་དེ་ཤེས་གི་མ་ར། ད་ག་རེ་ལབ་དགོས་ཀྱི། འོ་ད། ཨིན་ཇི་སྐད་མི་ཤེས་ཚ་གི་ལུང་པ་མང་པོ་ཡོད་ར། འོ་དེ་སྐད་སྤྲད་དེ་རང་རང་སོ་སོ་གི་སྐད་ཐོག་ནས་ད་དེ་འདྲའི་བྱས་ནས། ད། དམངས་གཙོའི་གི་གོ་རྟོགས་ཡར་རྒྱས་ཡོང་བ། འགྲོ་བ་མིའི་གི་ཐོབ་ཐང་གི་ཨ་ནི་གནས་ཚད་དེ་ཚོ་སྤྲད་དེ་ཡར་རྒྱས་ཡོང་བ། དེ་འདྲའི་ཅིག་གི་ཆེད་དུ་ནོ། ཨ་ནི་བཙུགས་ནས་འཛམ་གླིང་ཕྱོགས་ཡོངས་ནས་ཁྱབ་ཐུབ་ཡག་གི་ཆེད་དུ་འདུག་སེ་བྱས་ནས་སྐད་རིགས་སྣ་ཚོགས་ཀྱི་སྒོ་ནས་ད་འཛམ་གླིང་གི་དེ་འདྲའི་གི། ད་ག་རེ་ཟ་ཁང་གཉིས་འདུག་སེ་བྱས་ནས་ཆགས་བསྡད་ཤག་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། དེ་རྣམ་པ་ཚོ་གི་ལ་མཁྱེན་གསལ་རེད། ད་ངས་འགྲེལ་བཤད་རྒྱག་དགོས་མ་རེད། ད་དེའི་ནང་ལོགས་ནང་ག་རེ་ཟེར་ར། ད། དམིགས་ཡུལ་ད་དེ་འདྲ་ཅིག་རེད། དེ་ནས་ཟ་ཁང་དེ་གཉིས་ཀྱི་ཡིན་ནའང་དེ་ནང་ལོགས་ནས་ཨ་ནི་སྔ་མ་ནས་ཡིན་ན་ལས་དོན་ག་ལ་གང་འཚམ་ཅིག་སྒྲུབ་ཐུབ་ཡོད་ས་རེད། དེའི་རྗེས་སུ་ནང་ལོགས་ནང་ཨ་ནི་དེ་ལས་བྱེད་ཀྱི་སྡེ་ཚན་ཅིག་ཡོད་ར། ལས་བྱེད་དེ་གའི་གྲས་དེ་མང་པོ་ཅིག་དེ་ག་རེ་ཟེར་ན་ཨ་ནི་ཅིག་རུལ་སུངས་མཉམ་འབྲེལ་འདྲ་བོ་ཅིག་ཆགས། དེ་གཉིས་ལས་དོན་དེ་ཏག་ཏག་ཅིག་ཨ་ནི་ཅིག་འཛམ་གླིང་གི་འགྲོ་བ་མིའི་གི་ཐོབ་ཐང་དེ་ཚོ་འཕེལ་རྒྱས་བཏང་ཡ་དང་། དམངས་གཙོའི་གི་གོ་རྟོགས་ཡར་རྒྱས་བཏང་ཡ་དང་། ད་དེ་ཚོའི་ཐད་དེ་རྒྱང་ཐག་རིང་ཡིན་ཟིན་འགྲོ། དེ་གཉིས་གཙོ་བོ་ག་རེ་བྱས་ཡོད་ཟེར་ན། དེ་གཉིས་ཀྱིས། ད་ཙི་ཙི་ནས་དུག་ཤོས་ནས་ཁོང་སྐོར་མེ་སུ་ལོ་བ་ན་གི་ཟ་ཁང་དེ་གཉིས་ཀྱི་དམིགས་ཡུལ་དང་མ་མཐུན་པའི་གི་ལས་བྱེད་དེ་འདྲའི་ཤ་སྟག་ཅིག་ཡར་སླེབས་ཡོད་འདུག་ཨ། ད་དེ་འདྲའི་གི་ལས་བྱེད་སླེབས་ཡོད་གི་བརྒྱུད་རིམ་དེ་ལ་བརྟེན་ནས་དེ་གཉིས་ཀྱི་ཉེ་ཡི་གི་ཆ་ནས་ཨ་རི་གི་གཞུང་གསར་པ་ལབ་དགོས་མ་རེད། ད་ཌོ་ནལ་ཁྲམ་ཡར་སླེབས་ཡི་སྐབས་སུ་ནང་ལོགས་དེ་གཉིས་ཀྱིས་ཨ་མི་རི་ཀ་གིས་ད་བེད་མེད་ཀྱི་འགྲོ་སོང་གཏོང་གི་མེད་ཟེར། འགྲོ་སོང་ཆུད་ཟོས་བྱེད་ཀྱི་མེད་ཟེར། ད་དུས་ཅན་ཅིག་མ་ཞིབ་འཇུག་བྱས་པ་རེད། འགྲོ་སོང་ཆུད་ཟོས་བྱེད་ས་གི་སྡེ་ཚན་ག་དང་ག་འདུག་ཟེར་བརྟག་དཔྱད་ཞིབ་འཇུག་བྱས་པ་དེ། ཨ་ནི་Voice America དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་ཀ་ཡང་ཨ་ནི་འགྲོ་སོང་ཆུད་ཟོས་བྱེད་ས་གི་སྡེ་ཚན་གཉིས་ཁོངས་གཏོགས་ལ་ཚུད་འགྲོ་གི་ཡོད་ར། ད་འགྲོ་སོང་ཆུད་ཟོས་ག་རེ་བྱེད་ཆགས་འདུག་ཟེར། དམིགས་ཡུལ་དེ་དག་དང་མཐུན་མི་འདུག་ཟེར། ད་དེ་འགྲོ་སོང་གནང་མ་ཐུབ་མི་འདུག་ཟེར། རུལ་སུངས་མཉམ་འབྲེལ་རེད་ཤག་ཟེར། ད་རྒྱུ་མཚན་དེ་ཚོའི་གི་ཐོག་ནས་ཨ་ནི་བཀའ་བཏང་བྱས་ཤག་ར་འགྲོ་སོང་། ད་གཉན་པོ་ནང་བྱས་ནས་འགྲོ་སོང་སྲིད་ཚབ་བྱས། ཨ་རི་གི་འགྲོ་སོང་སྲིད་ཚབ་བྱས། ཨ་རི་བུ་ལོན་མང་པོ་ཐུག་ཡོད་ཟེར་གི་དེ་འདྲའི་ནང་ལས་ཀ་བྱས། དོན་ངོ་མ་ནང་ལོགས་ལ་ག་རེ་བྱས་ཡོད་ཟེར་ན། དེ་དག་དམིགས་ཡུལ་དང་མཐུན་པ་དུས་ཅིག་མ་འགྲོ་ཡ་ལ་བརྟེན་ནས་ཨ་ནི་ཅིག་ཕྱིན་ཅི་ལོག་བྱས་ནས་ལས་ཀ་ལས་ཀྱི་ཡོད་སོང་ཙང་དེའི་ཐོག་ནས་ཨ་ནི་བཀའ་བཏང་བྱུང་བ་རེད། བཀའ་བཏང་བྱུང་བའི་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་གཙོ་བོ་ད་ཙི་ཙི་ལ་དུག་ཤོར་ཁོང་སྐོར་ལ་མེ་སུ་ངེས་གི་ད་ཅི། རྒྱ་སྐད་སྡེ་ཚན་འདི་ལ་གཙོ་བོ་གཅིག་ཡིན་ས་རེད། དེ་ནས་དེ་ནང་ལོགས་ནས་ནི་ང་ཚོ་བོད་སྐད་སྡེ་ཚན་གཅིག་ཡོད་རེད། འོ་དེ་སྐད་དེ་དེ་ཨ་ནི་དེ་ནང་ལོགས་ནང་གཙོ་བོ་ན་ཆགས་ཡོད་ས་རེད། གང་ལྟར་ཨ་རིའི་གཞུང་གསར་པ་གི་དུག་ཅན་བཟོ་བཅོས་ཀྱི་གཏུགས་ནས་ད་དེ་གའི་ཚང་མ་དེ་གཅིག་བཀག་བཞག་རེད། ད་འགྲོ་སོང་གཞུང་གི་བཏང་མེད་ཟེར་ཐོན་གཅིག་བཀག་བཞག་རེད་ད། ཨ་ནི་བཀག་ནས་ད་བཟོ་ལྟ་ན་ཏོག་ཙི་ཅིག་དུག་ཅན་སྤྲད་གི་ཆགས་ཀྱི་ཡིན་གྱི་རེད། ཡིན་ན་ཡང་ག་རེ་རེད་ཟེར་ཡིན་ན། ད་དེ་བཀག་བཞག་འཇོག་དེ་རྩ་བའི་གི་ཆ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཨ་རི་Voice America གཉིས་ཀ་དེ་ག་རེ་རེད་ཟེར་ཡིན་ན། རྩ་བའི་གི་དམིགས་ཡུལ་བཟང་པོ་ཡིན་པ་དང་ཡག་པོ་ཡིན་པ་དེ་འཛམ་གླིང་རྩོད་མེད་རང་བཞིན་ཆགས་བསྡད་ཡོད་རེད། དེ་གཉིས་ནི་འཛམ་བུ་གླིང་སྤྱི་ལ་ཡ་དགོས་ཡ་གི་ས་ཁང་གཉིས་ཆགས་བསྡད་ཡོད་རེད། ཡིན་ནའང་ད་དེ་ནང་ལོགས་ན་རུལ་སུངས་ཀྱི་ལས་བྱེད་ཤ་སྟག་སླེབས་པ་རེད། ད་བྱེད་ཐབས་ན་མེད། རུལ་སུངས་ཀྱི་ལས་བྱེད་དེ་ཚོ་བྲིས་ཏེ་ཙི་ཙི་ལ་དུག་ཤོར་ཁོང་སྐོར་ལ་མེ་སུ་བ་ལབ་པ་ནང་བཞིན་གྱི་དུག་བྱས་ནས་ཨ་ནི་ཟ་ཡ་དེ་དུག་བྱས་ནས་ཕར་ཟ། ཨ་ནི་ལས་ཡ་དེ་མ་ལས་ཡ་བྱས་ནས་ད་ཨ་རི་གཞུང་འུ་ཐུག་ནས་ད་སྒོ་རྒྱག་གི་ཐུག་ར་དུག་བྱས་ནས། ད་ཡིན་ན་ཡང་ཡང་བསྐྱར་ག་རེ་ཟེར་ན་འཛམ་གླིང་ལ་གལ་ཆེན་ཡིན་པ་སོང་ཙང་ཨ་ནི་ག་རེ་ད་གཞུང་གསར་པ་དེ་གི་ཡང་བསྐྱར་ཕན་ཆད་དེ་ན་ཅིག་ཡིན་ཚར་སྒོ་ཕྱེ་ཡ་གི་ཆ་ཡིན་ན། ཁ་རྩང་ནོར་ཝེ་རླུང་འཕྲིན་ཁང་ནང་ལོགས་ནས་ག་རེ་བྱས་ཟེར་ན་བདུན་ཕྲག་རྗེས་མ་ནས་ཨ་ནི་ཨ་རི་གི་Voice America དང་ཨ་ནི་ཅིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གཉིས་ཀྱི་ལས་ཀ་དེ་སྔར་བཞིན་དུ་འགོ་བཙུགས་ཡ་རེད་ཟེར་དུག་བྱས་ཅིག་ཡི་གེ་ཐུང་ཐུང་ཅིག་བྲིས་དེ་འདྲ་ཅིག་མཐོང་སོང་། ད་ཡིན་ན་དེ་ཏག་ཏག་ཡིན་ན་མེད་ན་མི་ཤེས། དེ་ཚང་མ་དེ་ག་རེ་ཟེར་ན་ཁོ་ས་ཁང་དེ་ཁང་ཚང་མ་གི་ད་ལས་ཀ་ཡག་པོ་ལས་ཡོད་མི་འདུག་ས་ཁང་དེ་ཚང་མ་དེ་རུལ་སུངས་མཉམ་འབྲེལ་རེད་ཤག་དེ་ང་ཚོ་གི་བོད་མི་གི་སྤྱི་ཚོགས་ནང་ལོགས་ནང་ཨ་ནི་དགོས་ཡོད་པ་ལས་མེད་པ་ནི་མེད་པ་ཡག་འདུག་སྣང་གསལ་དེ་ཅང་རེད་ཤག་ཟེར་བོད་མི་མང་པོ་ཅིག་གི་སེམས་ཁམས་ནང་ལོགས་ནང་ཅིག་ཁོང་ཁྲོ་མེ་སྟག་འབར་ལྷག་ཡོད་པ་དེ་ང་ཚོ་མངོན་གསལ་དོད་པོ་ར། ཁྱད་པར་དུ་སྤྱི་འཐུས་གྲོས་ཚོགས་ཁོ་ན་ནང་ལོགས་ནང་འདུག་ཟེར་བྱས་ནས་བཤད་མཁན་སླེབས་པ་ར། ད་ལྟ་ང་ཚོ་གི་སྤྱི་འཐུས་གྲོས་ཚོགས་ཟེར། ལབ་གི་མ་རེད། ད་ཁོ་ཚོས་ཅིག་བཙུགས་ཡོད་ར། ད་དེ་ནང་ལོགས་ནས། ད་དེའི་ནང་ལོགས་ནས་ག་རེ་བྱས་ཟེར་ན། ཨ་འབྲུག་ཚེ་བརྟན་གྱིས་ཨ་ནི་ཅིག་ག་རེ་བཤད་ཡ་རེད་ཟེར་ཡིན་ན། ཨ་ནི་དེ་བཤད་ཡ་ར། འོ་ད་གསར་ཁང་དེ་གཉིས་སྒོ་བརྒྱབ་པ་དེ་དགའ་བསུ་ཞུ་གི་ཡོད། མཚང་དེ་འདྲ་ཅིག་སླེབས་བསྡད་ཡོད་རེད། དགའ་བསུ་ཞུ་འདུག་དགོས་ས་གི་མཚང་དེ་འདྲ་ཅིག་སླེབས་ནས་དེ་གསར་ཁང་དེ་གཉིས་སྒོ་བརྒྱབ་པ་ཡིན། ཡིན་ནའང་དེ་བྱེད་སྟངས་ཏོག་ཙམ་ཅིག་ནོར་བ་རེད་དྲན་ཡོད། ག་རེ་ཟེར་ན་དེ་ཡང་ཨ་ནི་དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཚིག་པ་གཡག་ནས་ཟ་ནས་གདོང་རྒྱག་རྟ་ལ་གཞུ་ལབ་པ་ཅིག་ཡོད་ར། འོ་དེ་འདྲ་བོ་ཅིག་ཆགས་བསྡད་ཡོད། གསར་ཁང་དེ་གཉིས་དང་འཛམ་གླིང་ནང་གལ་ཆེན་པོ་རེད། ཁྱད་པར་དུ་ཨ་ནི་དམངས་གཙོ་འཕེལ་རྒྱས་དང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་མ་འགྲོ་ས་ཁོར་ཡུག་དེ་ཚོ་བྲིས་ཏེ་ཁྱད་པར་དུ་གལ་ཆེན་པོ་རེད། ཡིན་ནའང་ག་རེ་རེད་ཟེར་བ་ཡིན། དེའི་ནང་ལོགས་ཀྱི་ལས་བྱེད་དེ་ཚོས་ཤིང་གཅིག་ལ་རྐྱང་རྐྱང་བྱས་པ་ལ་བརྟེན་ནས་ཨ་ནི་མི་ཚོ་ཚིག་པ་ཟ་བ་རེད། ད་ག་རེ་ཟེར། གསར་ཁང་ཚིག་པ་ཟ། གསར་ཁང་ཚིག་པ་ཟ་ཡ་གལ་ཡོད་མ་རེད། དངོས་གནས་བྱས་ན་ལས་བྱེད་བཅོས་སྒྲིག་བྱེད་དགོས། ལས་བྱེད་དེ་ནང་ལོགས་ནང་། ཝོའི་སི་ཨ་མི་རི་ཀ་གི་ལས་བྱེད་ཡིན་ན་འདྲ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་ཡིན་ན། ལས་བྱེད་དེ་ཚོ་ཚང་མ་གི་ལས་ཀ་ཤིང་གཅིག་ལ་རྐྱང་རྐྱང་ལས་ཡོད་པ་དེ་སྐད་བྲིས་ཏེ། ཨ་ནི་ད་ལྟ་ང་ཚོའི་ཌོ་ནལ་ཊམ་གི་སྲིད་གཞུང་ནང་ལོགས་ནས་གསལ་པོ་ཅིག་གོ་རྟོགས་སྤེལ་ཐུབ་དགོས་པ་དེ་གལ་ཆེན་པོ་རེད། དེ་ང་རང་ཚོ་གང་ཟག་སྒེར་སོ་སོ་གི་ཡི་གེ་བཏང་དགོས་ཡ་གལ་ཆེན་པོ་རེད། གཞུང་ནས་ཡི་གེ་བཏང་དང་འགྲིག་ཡོད་རེད། དེ་ཚོས་ཀྱི་ལས་བྱེད་དེ་ཚོས་ལས་ཀ་ཏག་ཏག་ལས་ཀྱི་མི་འདུག་ཟེར། སྤྱིར་བཏང་ནས་གསར་ཁང་གི་རྩ་བའི་གི་དམིགས་ཡུལ་དང་རྒྱབ་ལྗོངས་དང་དེ་ཚོ་སྤྲད་དུས་རྗེས་སུ་ཡི་རང་དང་དགའ་མོས་ཆེན་པོ་ཡོད་ཟེར། ཁྱད་པར་དུ་འཛམ་གླིང་ནང་ཨ་ནི་གལ་ཆེན་པོ་རེད་ཟེར། ཡང་སྒོས་དུ་ཅིག་ཨ་ནི་ཅིག་དམངས་གཙོའི་གི་གོ་རྟོགས་ཡར་རྒྱས་མ་འགྲོ་ས་དང་། ཨ་ནི་འགྲོ་བ་མིའི་གི་ཐོབ་ཐང་གི་གནད་དོན་མ་ཤེས་ད་ཚོ་ཁོར་ཡུག་དེ་སྐད་སྤྲད་དུས་ནང་རང་རང་སོ་སོ་གི་སྐད་ཐོག་ནས་དེ་བཞག་པ་དེ་ནི་ཨ་ནི་ཅིག་ཨ་མེ་རི་ཀ་གཞུང་གི་རླབས་ཆེན་གྱི་བླ་ན་མེད་པའི་གི་མཛད་རྗེས་ཅིག་རེད་ཟེར། ཡིན་ནའང་མཛད་རྗེས་དེ་ནག་བསུབ་བཏང་མཁན་དེ་སུ་རེད་ཟེར། གཞན་གང་ཡང་མ་རེད་ཟེར། དེ་ནང་ལོགས་ཀྱི་ལས་བྱེད་དེ་སྐད་རེད་ཤག་འོ་ལས་བྱེད་དེ་སྐད་སྤྲད་དུས་ཀྱི་ཨ་ནི་གླ་ཕོགས་དེ་ག་འདྲས་སྤྲད་དགོས་འདུག་ཌོ་ནལ་ཊམ་སྲིད་གཞུང་གིས་གཟིགས་ཤིང་གཟིགས་ཤིང་གནང་རོགས་བྱོས་ཟེར། རབ་བྱུང་ན་ལས་བྱེད་དེ་ཚང་མ་དེ་བརྗེ་པོ་རྒྱོབ། ལས་བྱེད་གསར་པ་བསྐོ་བཅུག་ཨ་ནི་འདུག་སེ་བྱས་ནས་གསར་ཁང་དེ་ཅིག་སྒོ་ཕྱེ་ཐུབ་ན་ནི་ང་ཚོའི་གི་དམིགས་ཡུལ་དང་རེ་བ་དེ་ཡིན་ཟེར། རྒྱ་ཆེ་མང་ཚོགས་ཀྱིས་ད་ང་ཚོ་ཡིན་ན། བོད་སྐད་སྡེ་ཚན་གྱི་ཁོངས་གཏོགས་རེད། བོད་སྐད་སྡེ་ཚན་གྱི་ཁོངས་གཏོགས་དེ་དང་འབྲེལ་གྱི་ཨ་ནི་ང་ཚོ་བསམ་ཚུལ་གྱི་དེ་ཨ་མེ་རི་ཀ་གཞུང་ནང་ལོགས་ནས་ང་ཚོའི་བསམ་ཚུལ་སྟོན་ཡག་གི་ང་རང་ཚོ་ཐོབ་ཐང་ཡོད་རེད་ལ། འགན་ཡང་ཡོད་རེད་ལ། ད་དེ་ཚང་མ་ཅིག་ཆགས་བསྡད་ཡོད་རེད། དེ་མི་ཚད་ཀྱི་རྒྱ་རིགས་དེ་ཚོ་ཡིན་ན་རྒྱ་སྐད་ཀྱི་ཐོག་ནས་འདུག་སེ་ཡར་ལབ་དགོས་རེད། ད་དེ་མི་ཚད་ཀྱི་ད་ལྟ་རུལ་སུངས་ཆེ་བ་དེ་ང་ཚོ་ཝོའི་སི་ཨ་མེ་རི་ཀ་ནང་ལོགས་ཀྱི་ད་ཅིག་བྱས། དེ་ཉིད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དུས་ཚོད་སྤྲད་དུས་ཀྱི་རུལ་སུངས་ཆགས་སྟངས་དང་ང་ཚོའི་གི་ང་ཚོ་བོད་སྐད་སྡེ་ཚན་དེ་འདྲ་གཅིག་པུ་རེད་མི་འདུག་ཁོ་རང་ཚོ་འགན་འཛིན་མ་བཟུང་ནས་ནི་དེ་ཆགས་འགྲོ་གི་འདུག་རུལ་སུངས་མཉམ་འབྲེལ་ཆགས་ནས་འགན་འཛིན་ཁོ་རང་ཕྱིན་ཅི་ལོག་ཆགས་ནས་དེ་ཉིད་དེའི་འོག་ནང་ལོགས་འདུག་ཟེར་མ་ཆགས་འགྲོ་གི་འདུག་ད་འགན་འཛིན་ཟེར་བ་རེད། ང་ཚོའི་བོད་སྐད་སྡེ་ཚན་དང་དེ་ཚོ་ལབ་གི་ཡོད་མ་རེད། རྩ་བའི་གི་འགན་འཛིན་ཅིག་ཡོད་ར། འོ་དེ་ཚོ་ཚང་མ་ནང་ད་ལས་བྱེད་དེ་ཚོ་བརྗེ་པོ་རྒྱག་དགོས་འདུག་ལས་བྱེད་གཙང་སེལ་བྱེད་དགོས་འདུག་ལས་དོན་དམིགས་ཡུལ་བཞིན་དུ་འགྲོ་དགོས་འདུག་ཟེར། འོ་ད་ལས་དོན་དམིགས་ཡུལ་བཞིན་དུ་འགྲོ་ཐུབ་ཡ་དེ། ཨ་ནི་ཨ་རིའི་སྲིད་གཞུང་གསར་བ་ཌོ་ནལ་ཊམ་གྱི་སྲིད་གཞུང་གིས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། འགྲོ་སོང་དེ་ཚོ་སྤྲད་དེ་ད་བཏང་ནས་ཅིག་བྱེད་ཐུབ་པ་ཡིན་ན་འཛམ་གླིང་སྤྱི་ལ་ཕན་པ། ཨ་ནི་ཅིག་ཁྱད་པར་དུ་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་བསམ་བློ་ཡར་རྒྱས་མ་འགྲོ་ས་དང་། ཨ་ནི་ཅིག་དམངས་གཙོའི་གི་གོ་རྟོགས་ཡར་རྒྱས་མ་འགྲོ་ས་གི་དེ་ཚོ་ཁོར་ཡུག་དེ་ཚོ་སྤྲད་དུས་ན། ཨ་ནི་སྔ་ཅིག་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་ཝོའི་སི་ཨ་མེ་རི་ཀ་བཙུགས་པ་བཞིན་དུ་ནོ་དམིགས་ཡུལ་གྱི་ཐོག་ཏུ་ནོ་ད་ག་རང་གི་ང་ཚོས་ཤ་ཁུ་ཤ་ལ་ཐིམ་ཚར་ཅིག་ལབ་པ་ཡོད་ར། འོ་དེ་འདྲ་བོ་ཅིག་བྱེད་ཐུབ་ཡ་གི་ཨ་ནི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར། དེ་ཉིད་ཌོ་ནལ་ཊམ་གྱི་སྲིད་གཞུང་ནང་ལོགས་ང་ཚོ་ཚང་མས་ཡི་གེ་བཏང་དགོས་རེད་ཟེར། རྣམ་པ་ཚང་མ་ལ་ཡི་གེ་བཏང་དགོས་རེད། ཨ་ནི་དྲ་རྒྱ་གི་ཐོག་ནས། ཨ་ནི་ཁྱད་པར་དུ་ག་རེ་ཟེར་ན་དྲ་རྒྱ་དེ་ཚོའི་གི་ཐོག་ནས་ད་དུས་ཚོད་འདི་ཡིན་ན་མི་ཚོ་གི་རྣམ་པ་ཚོ་གི་ད་ཕར་ཕྱོགས་གི་ལས་ཁུངས་དེ་ཚོའི་མགོ་ཚོས་གི་མ་སོང་དེ་འདྲས་དྲན་དགོས་ཡ་ཡོད་མ་རེད། སོ་སོ་སོ་སྐད་ཐོག་ནས་བྲིས་བྱས་ན་མི་ཚོ་གི་ནང་སང་ཧ་གོ་ཐུབ་གི་རེད། དུས་ཚོད་ག་རེ་ཟེར་ན་ཚང་མ་དེ་ཡོད་རེད། བོད་ཀྱི་ཊ་རན་སི་ལེ་ཊར་ཟེར་སྐད་སྒྱུར་གྱི་སྡེ་ཚན་གྱི་དྲ་རྒྱའི་གི་ཐོག་ནས་སྐད་སྒྱུར་སྡེ་ཚན་དེ་ཡར་རྒྱས་ཤུགས་ཆེན་པོ་འགྲོ་འདུག་ཡོད། ནང་སང་ནང་སང་ཏག་ཏག་ཏག་བསྒྱུར་ནས་ཁོ་ཚོ་ཧ་གོ་འགྲོ། དོན་དག་གོ་མགོ་ཚོས་འགྲོ་རེད། སོ་སོའི་བོད་ཡིག་ཐོག་ནས་ཡང་བོད་ཡིག་ཡག་པོ་ཅིག་བྲིས་ནས་ཁོ་ཚོས་དེ་གང་ཕྱིན་རྒྱུ་བཏང་ཤོག་དང་འགྲིག་ཡོད། ཁོ་ཚོས་དེ་བྱས་འགྲོ་རེད། དེ་བཏང་མཁན་མང་པོ་དགོས་ཀྱི་ཡོད། ད་གང་ལྟར་བཏང་མཁན་མང་པོ་དགོས་ཀྱི་ཡོད། ཨ་རིའི་གཞུང་ནས་བཏང་ན་འདྲ། ད་གང་ལྟར་དྲ་རྒྱ་དེ་ཚོའི་གི་ཐོག་ནས་བཏང་ན་འདྲ། གང་ལྟར་འདུག་སེ་བྱས་ནས་ཨ་ནི་མང་ཚོགས་ཀྱི་འདུག་སེ་བྱས་ནས་ཨ་ནི་ལས་བྱེད་དེ་སྐད་དེ་དེ་དངོས་གནས་དྲང་གནས་རྩ་བ་ནས་འགྲིག་ཐབས་མེད་ཟེར། དེ་ཚོའི་དགྲ་དགའ་གཉེན་སྡུག་གི་ལས་ཀ་ཤ་སྟག་ལས་སོང་ཟེར། ཨ་ནི་ང་ཚོས་བསམ་བཏང་དང་ད་ལྟ་གང་གི་ཨ་ནི་ཨ་འབྲུག་ཚེ་བརྟན་གྱི་བསམ་བཏང་བ་ན་གི་ཚིག་པ་གཡག་ནས་ཟ་གདོང་རྒྱག་རྟ་ལ་གཞུ་བ་མ་ཡིན་པ་བྱས་ནས་ང་ཚོས་ག་རེ་ཟེར་ན། ཚིག་པ་ཟ་ས་དང་གདོང་རྒྱག་གཞུ་ས་གཉིས་ཀ་དེ་གཅིག་ཏུ་ནོ་ཡོང་ཐུབ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། དེ་གསར་ཁང་གཉིས་ཀྱི་སྐྱོན་མ་རེད། གསར་ཁང་ནང་ལོགས་ལས་བྱེད་ཀྱི་སྐྱོན་རེད། དེ་འདྲ་སོང་ཙང་གསར་ཁང་ནང་ལོགས་ལས་བྱེད་དེ་རུལ་སུངས་མཉམ་འབྲེལ་ཆགས་ནས་ཨ་ནི་ཅིག་ག་ལ་གང་འཚམ་གྱི་དུས་ཚོད་མི་ལོ་བཅུ་ཕྲག་གཅིག་ཙམ་ལྷག་ཅིག་འགྲོ་ཚར་འཇོག་གི་གནད་དོན་དེ་ཆགས་འདུག་ཤག་འོ་དེ་སྐད་བྲིས་དེ་ཚང་མ་དེ་ད་ལྟ་དེ་ནང་ལོགས་ནང་ད་ཨ་མི་རི་ཀ་སྲིད་གཞུང་དེ་སྐད་བྲིས་དུས་ནང་རྣམ་པ་ཚང་མ་གིས་ཡི་གེ་བཏང་རོགས་གནང་ཟེར། ཚང་མས་ཧུར་ཐག་པ་ཐག་བྱས་ནས་བཏང་རོགས་གནང་ཟེར། དེ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཟེར། དེ་མ་བཏང་བ་ཡིན་ན་ཨ་ནི་དེ་ག་རང་རེད། བྱིས་པ་གཅིག་རྐྱང་རེད། ད་ཡང་བསྐྱར་སྒོ་ཕྱེ་སོང་ན་ཨ་ནི་སྔ་མ་གི་དུས་ཚོད་བྲིས་དུས་ནང་དེ་ག་རང་གི་རང་འཇགས་གི་ལས་ཀ་ལས་གི་མ་གཏོགས་སྤྱིར་ནས་མི་བརྗེ་པོ་བརྗེ་མེད་ཚར་རེད། ཁོ་ཡོང་བ་གལ་ཡོད་མ་རེད། འོ་ཡ། ད་དེ་འདྲས་བྱས་ནས། ང་ཚོས་ད་ལྷ་ཁང་རྙིང་པ་ཡིན་ན་ཡང་ལྷ་སྐུ་རྟེན་གསུམ་ཨ་ནི་གསར་བ་ཅིག་བཞེངས་ཐུབ་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད་ཟེར་དེ་ཞུ་འདོད་བྱུང་། ད་རིང་འདིའི་ཐོག་བཅར་ནས་མིག་དང་རྣ་བ་ལ་འཛུལ་གྱི་གནས་ཚུལ། ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་བྱུང་རིམ། དེ་ནང་ལོགས་རུལ་སུངས་འགྲོ་སྟངས། ཨ་ནི་Voice America ནང་ལོགས་བྱུང་རིམ། དགོས་མིན། དེ་ནང་ལོགས་ཀྱི་ལས་བྱེད་དེ་ཚོ་རུལ་སུངས་འགྲོ་སྟངས། ཨ་ནི་ཅི་ད་ད་ལྟའི་གི་ཆ་ནས་ང་ཚོས་ལྟ་བ་དང་ལངས་ཕྱོགས་ཀྱི་ཐོག་ནས་མ་འོངས་པའི་གི་ཁ་ཕྱོགས་ཀྱི་ཐོག་ནས་དམིགས་ཡུལ་གྱི་ཐོག་ནས་ང་ཚོས་ག་རེ་བྱས་ཟེར་ན། ཨ་ནི་ང་ཚོས་ལས་དོན་ག་རེ་སྒྲུབ་དགོས་པ། འོ་དེ་གསུམ་དེ་གཙོ་བོ་རྩལ་འདོན་གནང་ཡ་བྱས་རྣམ་པ་ཚོར་ཞུ་བཞིན་ཡོད། རྣམ་པ་ཚོ་གིས་དེ་དེ་བཞིན་དུ་གནང་ཐུབ་ཀྱི་ཨ་ནི་རེ་བ་དང་སྨོན་ལམ་ཡོད་ཟེར། ཨ་ནི་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་དེ་ཞུ་ཡ་ཡིན།